Chinese has been, you know, trying to claim Arunachal Pradesh since long, but we know the history. We were never under China. Since, in fact, I always say that, you know, directly India, we don't share border with China, we share border with Tibet. ཉེ་ཆར་རྒྱ་ནག་གཞུང་གིས་ཨ་རུ་ན་ཅལ་པྲ་དེཤ་གི་ས་ཆ་23ལ་མིང་གསར་པ་བཏགས་ཡོད་པ་དང་འབྲེལ་བའི་འདི་ག་རླུང་འཕྲིན་ཁང་ནས་པད་མ་མཁའ་འགྲོ་མཆོག་ལ་བཀའ་འདྲི་ཞུས་པ་ཡིན། It's not a new thing for འདི་ང་ཚོ་ལ་གསར་པ་ཅིག་མ་རེད། རྒྱ་ནག་གིས་རྒྱུན་རིང་པོ་ཞིག་ནས་ཨ་རུ་ན་ཅལ་བདག་དབང་བྱེད་རྒྱུའི་འབད་བརྩོན་བྱེད་བཞིན་ཡོད་རེད། འོན་ཀྱང་ང་ཚོ་ལོ་རྒྱུས་ཧ་གོ་གི་ཡོད། ང་ཚོ་དུས་ནམ་ཞིག་རྒྱ་ནག་གི་འོག་ལ་ལུས་ཡོད་མ་རེད་ལ། དོན་དངོས་སུ་ང་རང་གིས་འདི་རང་ལབ་ཀྱི་ཡོད། དུས་རྒྱུན་དུ་རྒྱ་གར་གྱིས་རྒྱ་ནག་དང་ས་མཚམས་ཡོད་མ་རེད། ང་ཚོའི་ས་མཚམས་བོད་དང་མཉམ་ཡོད་རེད། འོན་ཀྱང་ད་ལྟ་བོད་དེ་རྒྱ་ནག་གི་བཙན་འོག་ལ་ཡོད་རེད། ས་ཆ་འདྲ་མིན་ལ་མིང་གསར་པ་བཏགས་ཡ་དེ་ད་ལན་ཐེངས་དྲུག་པ་ཆགས་ཀྱི་ཡོད་རེད། འདིས་ང་ཚོ་ལ་ཁྱད་པར་ཅིག་བཟོ་གི་མ་རེད། Attempt which they have made. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྲེང་རིམ་བྱོན་ཐོག་སྐད་ཆ་བཤད་པ་ཡིན་ན། ང་ཚོ་ཨ་རུ་ན་ཅལ་དང་འབྲེལ་བ་གལ་ཆེན་པོ་དཔེ་ཡོད་རེད། རྒྱལ་བ་སྐུ་ཕྲེང་དྲུག་པ་མོན་རྟ་དབང་དུ་འཁྲུངས་པ་རེད། དེའི་རྗེས་ལ་1959ཡི་ལོ་རྒྱུས་ཚང་མ་ལ་མཁྱེན་གསལ་ཡོད་རེད། ད་ལྟ་རྒྱལ་བ་རིན་པོ་ཆེ་མཆོག་རང་གི་རྒྱལ་ཁབ་ནས་ཕྱིར་ཐོན་ས་དེ་ཨ་རུ་ན་ཅལ་རྟ་དབང་གི་བརྒྱུད་རེད། དེ་འདྲའི་བརྒྱུད་ང་ཚོ་རྒྱལ་བ་རིན་པོ་ཆེ་མཆོག་དང་འབྲེལ་བ་དམིགས་བསལ་ཞིག་ཡོད་རེད། The Dalai Lama. Himalayan Buddhism ཞེས་པ་འདིས་རྒྱ་གར་དང་རྒྱལ་སྤྱིའི་སྟེང་ལ་ཞབས་ཕྱི་ཇི་འདྲ་ཞུ་གི་ཡོད་པའི་ཐོག་ད་ལན་ལ་དྭགས་ས་གནས་མ་ཧཱ་བོ་དྷི་སློབ་གྲྭ་དུ་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ངོས་ནས་ཉིན་གཅིག་གི་བགྲོ་གླེང་ཞིག་གོ་སྒྲིག་ཞུས་འདུག་དེ་དུས་རྒྱ་གར་ཨ་རུ་ན་ཅལ་པྲ་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་སྐུ་མགྲོན་གཙོ་བོར་ཆེད་ཕེབས་གནང་བའི་ནང་ཁོང་གིས་གསུང་བཤད་གནང་བའི་ནང་དམིགས་བསལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྲེང་རིམ་བྱོན་བཞིན་ཨ་རུ་ན་ཅལ་ས་དེ་དང་དམིགས་བསལ་འབྲེལ་བ་ཡོད་པ། ཡང་ཧི་མ་ལ་ཡའི་རི་རྒྱུད་དུ་བཞུགས་པའི་བོད་བརྒྱུད་ནང་བསྟན་ལ་བརྟེན་མཁན་མི་ནང་ཁུལ་དུ་མཐུན་སྒྲིལ་དགོས་པ་དང་། རྒྱ་གར་གྱི་བདེ་འཇགས་ཆེད་དུ་མི་རིགས་འདི་ཉིད་གལ་ཆེན་པོ་ཡིན་པ་གསུངས་གནང་སོང་། For the national security also, the existence of Buddhism in the Himalayan region. རྒྱལ་ཁབ་ཀྱི་བདེ་འཇགས་ལ་ཡང་ཧི་མ་ལ་ཡའི་རི་རྒྱུད་དུ་ནང་ཆོས་བརྟན་པོ་ལུས་ཡ་གལ་ཆེན་པོ་དཔེ་རེད། དེ་མཚུངས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གི་དབུ་ཁྲིད་འོག་རྒྱ་གར་གཞུང་ནས་ཆོས་དེ་ཁྱབ་ཡ་དང་ཁྱབ་སྤེལ་བྱེད་ཀྱི་ཡོད་རེད། དེང་དུས་ཀྱི་ཤེས་ཡོན་དང་མཉམ་སོ་སོའི་ཆོས་དང་རིག་གཞུང་བཅས་མཉམ་འཛོམས་ཀྱི་གོམ་པ་མདུན་སྤོས་ལ་འབད་བརྩོན་བྱེད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་བོད་ནག་བསུབ་གཏོང་ཕྱིར་བོད་གཅིག་པུ་མ་ཡིན་པར་ཕྱིའི་རྒྱལ་ཁབ་མང་པོ་ཞིག་ལ་སྲིད་བྱུས་མང་པོ་ཞིག་བཏིང་བའི་དུས་སྐབས་ཤིག་ལ། བོད་བརྒྱུད་ནང་བསྟན་ལ་ཧི་མ་ལ་ཡ་ཞེས་འབོད་དགོས་པའི་རྒྱུ་མཚན་ནི། དམིགས་བསལ་དུ་ཆབ་སྲིད་དང་འབྲེལ་བ་ཡོད་པ་གོ་སྒྲིག་ཚོགས་ཆུང་གིས་གསུངས་ཀྱི་འདུག། ཧི་མ་ལ་ཡན་ས་ཁུལ་རེད་བ། བྱས་ཙང་དེ་ཚོ་གང་ག་ན་ནང་ཆོས་ཅིག་དར་བསྡད་ཡོད་རེད། ནང་ཆོས་དར་བསྡད་པ་འདིའི་ནང་ལོགས་ལ་ད་ཤུགས་ཆེ་ཤོས་དེ་བོད་བརྒྱུད་ནང་བསྟན་འདི་རེད། རེད་དེ་ད་བོད་བརྒྱུད་ནང་བསྟན་འདི་གི་ཅིག་ཕ་གི་ཕྱོགས་གཅིག་ནས་བྱས་པ་ཡིན་ན་ཅིག་ངོ་སྤྲོད་གསར་པ་ཅིག་བྱེད་ཡ་གི་ཐབས་ལམ་འདྲ་པོ་ཅིག་ཆགས་ཀྱི་ཡོད་པའི་བཟོ་འདྲ་པོ་ཅིག་ངས་འདི་མཐོང་བསྡད་ཀྱི་ཡོད་རེད། ད་འདི་ལ་དགོས་པ་རྒྱུ་མཚན་ཡོད་རེད། ཅིག་རྒྱ་གར་ལ་རྒྱ་གར་གྱི་ས་ཁུལ་ཕོན་ཆེན་པོ་གཅིག་གི་ནང་ལོགས་ལ་ཡ་ཨ་ནི་ཆོས་དང་རིག་གཞུང་གི་ཚན་པ་གལ་ཆེན་པོ་ལོ་སྟོང་ཕྲག་ནས་མུ་མཐུད་ནས་ཡོད་བསྡད་པ། ད་ལྟ་ཡིན་ན་གསོན་པོ་གནས་བསྡད་པ་གཅིག་དེ་རྒྱ་གར་གྱི་རིག་གཞུང་གི་ཆ་ཤས་ཡིན་པ་སྟོན་ཡག་གི་ཅིག་ཕ་གི་ཐབས་ལམ་འདྲ་པོ་ཅིག་དང་ཨ་ནི་ཅིག་ལས་འགུལ་འདྲ་པོ་ཅིག་དེ་འདྲའི་ཅིག་ཅ་ཅིག་ཕ་གི་མ་བཏོན་ན་མེད་ན་མ་འགྲིག་བསྡད་མཁན་ཅིག་ཆགས་ཀྱི་ཡོད་རེད། ད་རྒྱ་གར་གཞུང་གི་ཆབ་སྲིད་ཀྱི་ཐོག་ནས། ཡང་བགྲོ་གླེང་སྐབས་གསུང་བཤད་གནང་མཁན་མང་པོ་ཞིག་གིས་བོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་བསྐྱར་ནས་བསྐྱར་དུ་འབོད་ཡ་རེད། དེ་བཞིན་དྲི་བ་དྲིས་ལན་སྐབས་སུ་གལ་སྲིད་བོད་བརྒྱུད་ནང་བསྟན་དེ་སྐྱབས་དགོས་པ་དང་དོ་སྣང་བྱེད་དགོས་པ་ཞིག་ཡིན་ན་བོད་སྐད་དང་བོད་ཡིག་ལ་དོ་སྣང་བྱེད་དགོས་པ་གསུང་མཁན་ཡང་འདུག། ད་རྒྱ་གར་ནང་ལོགས་ནས་ནང་པ་སངས་རྒྱས་པའི་བསྟན་པ་ནུབ་ནས་ད་ལོ་ངོ་སྟོང་ཕྲག་མང་པོའི་དེ་གའི་རིང་ལ་ཡ་ནང་པ་སངས་རྒྱས་པའི་གི་ཆོས་འདི་ཨ་ནི་ང་ཚོའི་བོད་ཀྱི་སྐད་དང་ཡི་གེ་སྒང་ལ་འདུས་བྱས་ནས་ད་ལྟ་བར་དུ་མི་ཉམས་གོང་འཕེལ་བྱས་ནས་ལྷག་བསྡད་ཡོད་རེད་བ། བྱས་ཙང་ད་ལྟའི་སྐད་ཡིག་འདི་ལ་རིན་ཐང་བརྩིས། སྐད་ཡིག་འདི་ལ་ཨ་ནི་ང་ཚོས་དོ་སྣང་བྱས། སྐད་ཡིག་གི་མི་ཉམས་གོང་འཕེལ་གྱི་ཆེད་དུ་ཕྱག་ལས་ག་རེ་གནང་དགོས་ཡ་དེ་དེ་ས་འདི་གི་ཐོག་ལ་གསུང་མཁན་མེད་པ་ཡིན་དུས། ད་མི་སེར་གྱི་དེ་རིང་གསུང་མཁན་མེད་དུས་ཨ་ནི་ངས་དེ་སེམས་ལ་ཡང་དཔེ་ཅིག་ཁ་ལོ་ཚོར་ཡོད་པའི་ཐོག་ནས་ངས་སྐད་ཆ་དེ་དྲིས་པ་ཡིན་ལ། རྒྱལ་སྤྱིའི་ནང་པའི་ལྷན་ཚོགས་ངོས་ནས་བགྲོ་གླེང་དེ་གོ་སྒྲིག་ཞུས་པ་ནི། ད་ལན་ལ་དྭགས་ས་གནས་སུ་སངས་རྒྱས་ཐུགས་རྗེ་ཅན་གྱི་རིང་བསྲེལ་རིན་པོ་ཆེ་བཞུགས་ཡོད་པའི་དུས་སུ། ས་མཚམས་ལས་བརྒལ་བའི་ཞི་བདེ་ཞེས་པའི་གླེང་གཞིའི་ཐོག་ལ་ལས་རིམ་མང་པོ་ཞིག་སྤེལ་བའི་ནང་ལས་རིམ་གཅིག་ཡིན་པ་རེད་འདུག།